ད་འདི་ལ་དཔེ་བརྗོད་འཇོག་རྒྱུ་རེད། དེ་ནས་སྔོན་འཇུག་གི་ཕོ་བ་ཡིག་འདས་པ་ལ་འཇུག་ཚུལ་བཤད་པ། དཔེར་ན་བང་མཛོད་འབྲུ་རིགས་ཀྱི་བང་ཟེར་དང་། འདི་བང་ཟེར་གོ་ནོ་འདི་རེད། བ་ཀ་ང་བཞག་བཀང་ཟེར་གོ་འདི་དེ་འདས་པ་རེད། བང་མཛོད་ནི་འབྲུ་རིགས་ཀྱིས་བཀང་ཚར་ཟེར་གྱི་རེད་ད། འབྲུ་རིགས་ཀྱིས་བཀང་ཟེར་གྱི་རེད་དེ། དེ་རིག་གནས་གསར་བརྗེའི་སྐབས་བང་མཛོད་སྟོང་བ་ཡིན་གྱི་རེད་དོ། ཞག་ད་ཅིག་བཀང་དོ་ཅིག་དེ་ད་བཀང་ཟེར་དོ་ན་རྫུན་མ་རེད། དེའི་སྐབས་བང་མཛོད་འབྲུ་རིགས་བང་འདི་བང་མཛོད་ཀྱི་འབྲུ་རིགས་བཀང་ཟེར་དོ་ན་ད་ཁྱོད་འདི་སྐྱ་དེ་རྒྱུ་རེད་གོ་དེ། དམངས་ཀྱིས་རབ་ཏུ་བཀུར་ཟེར་གོ། དེ་འགོ་ཁྲིད་ཡིན་ན་ཏང་ཀྲུང་དབྱང་ལྟ་བུ་ཡིན་ཟེར་ག། མི་དམངས་ཀྱིས་རབ་ཏུ་བཀུར་ཟེར་གྱི། དེ་དམངས་ཀྱིས་རབ་ཏུ་བཀུར་ཟེར། མི་ངན་ལོགས་སུ་བཀར་ཟེར། མང་ཕྱོགས་རང་ཕྱོགས་སུ་བཀུག་ཟེར། བཀུག་ཟེར་གོ་ནི་དེར། དེ་ཡིག་ཆའི་དགོངས་པ་བཀྲལ་ཟེར། བཀྲལ་ཟེར་གོ། མང་ཚོགས་ཀྱི་རེ་བ་བསྐངས་ཟེར་གོ། བསྐངས་བཏང་ནོ་དེ་དུ་ས་དང་བཅས་པ་ཡོད་ནོ་འདས་པ་ལ་འཇུག། ཉམ་ཆུང་གི་སྲོག་སྐྱབས་ཟེར་གོ་ནི། སྔོན་འཇུག་བ་དང་ས་ཡི་དང་བཅས་པ་ཡོད་ནོ་སྐྱབས་དེ་དེ་དུ་འདས་པ་ལ་འཇུག། བཟོ་གྲྭ་གསར་དུ་བསྐྲུན་ཟེར་གོ་གི། བསྐྲུན་ཚར་སོང་ནོ་གོ་རྒྱུ་རེད། སྔ་ན་བ་ཡོད་དང་ནི། ཁང་བ་རྒྱ་སྐྱེད་ཟེར་གོ་གི། ཁང་བ་རྒྱ་སྐྱེད་ཚར་སོང་ནོ་གོ་རྒྱུ་རེད། སྐྱེད་དེ་ཟེར་རེད་དེ། ལྟོ་བ་ཟས་ཀྱིས་རྒྱགས་ཟེར་གོ་རྒྱུ་རེད། ད་དེ་འཕྲོ་ཟིག་གི་ཧོབ་རྒྱག་ཐལ་ཟེར་རྒྱུ་ཡི་གེ་དེ་དེ་རྒྱག་རྒྱུ་རེད། དེ་དེ་གོ་རྒྱུ་རེད། ལག་པའི་འཕྲུལ་འཁོར་སྒུལ་ཟེར། སྒུལ་ནུས་མྱོང་རེད་ཡ་ར། སྒུལ་ནུས་སྒུལ་ནུས། རྒྱ་ཡིག་བོད་ཡིག་ཏུ་བསྒྱུར། གསར་བརྗེའི་ལས་དོན་བསྒྲུབས། དར་ཆ་མཐོན་པོར་བསྒྲེངས། སྔོན་གྱི་རྩིས་མ། སྟོན་གྱི་རྩིས་མ་ངེས་ཟེར། སྟོན་གྱི་རྩིས་མ་ཟེར་བཏང་ན་སྟོན་ཐོག་གི་ལོ་ཏོག་ཏུ་བཤད་རྒྱུ་རེད། ངེས་ཟེར་དང་ངེས་ཟེར་བཏང་ན་འདས་པ་རེད། བྲེགས་བཏང་ནོ་མྱིང་རེད། རིན་ཆེན་ལག་ཏུ་བཅིངས་ཟེར་བཏང་ན་ལག་པ་གི་འདི་ཡིས་བཟུང་བཏང་ནོ་མྱིང་རེད། སྒོར་མོ་སྣོད་དུ་བཅུག་ཟེར་གོ་གི། འདི་བཅུག་གི་འཕྲོ་ན་ཡང་ཤ་ཙི་གོ་གི། ཤ་ཙི་གོ་གི། དུ་མར་གོ་གི། དུ་སྣོག་གོ་གི། འགའ་གི་དེའི་འཕྲོ་ཟིག་གི་ཤ་གི་གོ་ཆོད་ནི། སྒོར་མོ་སྣོད་དུ་བཅུག་ཟེར་གོ་གི། དེ་མིག་གིས་དེ་ལ་བལྟས་ཟེར་གོ་གི། ད་ལྟ་རྒྱུ་རེད་དེ། སྒོར་མོ་ཟིག་ཡོད་ཐོག་ཟིག་ག་ང་ཕྱི་སྐོར་རེད་བསམ་ནས་སྣོད་གི་ནང་བཅུག་བཏང་ནས་མྱིག་གིས་དེ་ཧོར་གི་ལྟ་ཡག་ལག་གི་ཅི་བལྟས། འདི་ནང་ད་ཅིག་མི་འདྲ་བ་ཟིག་ཡོད་བསམ་ཟེར་རྒྱུ་རེད། ཡ་སྒོར་མོ་སྣོད་དུ་བཅུག། མིག་གིས་དེ་ལ་བལྟས། མལ་དུ་གདན་དང་ནོར་ལུག་ཐང་མར་བརྡལ། ཐང་མར་བརྡལ་ཟེར་བཏང་ན་ད་ས་ཆ་ཧ་གི་ནོར་ལུག་གིས་གང་འདུག་ནོ་དེའི་མྱིང་། ལག་པས་ཐལ་མོ་བརྡབས། བྲོ་བས་བྲོ་བརྡུང་ཟེར། ད་ལྟ་རེད་དེ། སྒམ་གི་ནང་དུ་རྒྱུའི་དངུལ་ཟིག་ཡོད། དེ་ཉལ་སའི་ནང་ཉལ་གདན་ར་ཉལ་གི་ཡག་པ་རེ་ཡོད། ནོར་ལུག་ཆ་བོ་ཐང་ས་ར་གང་ཟ་དང་། ད་ཐལ་མོ་བརྡབ་རྒྱུ་རེད་ཡ། ད་ཁོས་ཧོ་ཟིག་ནི་ད་ཐག་ཐག་ཡིན་རྒྱུ་རེད་ད། དེ་ལག་པས་ཐལ་མོ་བརྡབས། བྲོ་བས་བྲོ་བརྡུང་། ད་དེ་འཕྲོ་ཟིག་གི། བྲོ་བརྡུང་ན་ར་དེ་འཕྲོ་ཟིག་གི་ཞིག་བྲོ་ཟིག་བརྡུང་རྒྱུ་རེད། ཡ་ནམ་ང་ཡོང་ནས་དེ་མོ་ཡིན་ཟིག་གི་བྲོ་བརྡུང་རྒྱུ་ཧར་ཟེར། བླ་མ་འགྱོ་གི་ན་ཁྱོད་གང་འགྱོ་གི་འདུག་ཟེར་ན་ར་སྤོ་ལངས་ནས་ཁྱེད་ཚོ་བཤད་གི་འདུག་ཁྱེད་ཚོ་འགྲོ་གི་འདུག་བསམ་ནས་ངོ་ས་ཁ་མི་ཉན་ན་ཡིད་སོ་ཟུམ་ཟུམ་དེ་བོ་འགྱོ་འདུག་དེ་བྲོ་བས་བྲོ་བརྡུང་། ཁ་ཟས་བརྡབས། དབང་དུ་བསྡུས། ཁ་ཟས་བརྡབས་ཁ་ནང་གི་བརྡབས་ནོ་ཡང་རེད། དབང་དུ་བསྡུས་ཟེར་ར་བསྡུས་ནོ་ཡང་རེད། ཕྱག་ཏུ། ང་འདི་ཕྱག་ཏུ་དཔེ་ཆ་བསྣམས། ཕྱག་བསྣམས་འདུག་རེད། ཐབ་ཏུ་ལུག་ཤ་བཙོས་ཟེར་གྱི་རེད་ད། ཐ་བ་དེ་ཚོ་ལུག་ཤ་བཙོས་ཟེར་གྱི་རེད། ཡིག་ཆ་བརྩམས་ཟེར་གྱི་རེད་ད། ཇ་ཞིམ་པོ་ཙི་ཁུ་ལུག་ཤ་ཚོ་པོ་ཙི་བཙོས་ན་ད་ཅིག་འབྲི་རྒྱུ་ད་རྒྱུ་རེད། དེ་གི་ཟ་མ་ཞིམ་པོ་ཙི་མེད་ཚིག་གི་ད་ཡི་གེ་སོགས་འབྲི་མི་ས་ཡི་གེ་སོགས་ཆོག་ས་ཧ་རག་ཡིན་འཇོག་རྒྱུ་རེད། ཐབ་ཏུ་ཤ་བཙོས། ཡིག་ཆ་བརྩམས། ལག་པས་བཞབས། ལག་པ་གི་འདི་རིགས་བཞབས་བཏང་ཐལ་ཟེར་རྒྱུ་དེ་རེད། ཐང་ལ་བཞག་བཞག་དེ་ཡང་ས་དེའི་ཤར་དུ་བཞག་གཏོང་གི་མཚོན་ན། འདི་ཁྱོད་ཧུ་གི་ཤ་འཇོག་མི་ཤེས་གི་སི་ཁྲོན་གི། ཐང་ལ་བཞག་དེ་མི་གི། མཛོ་མོ་གཞུས། དེ་ལག་པས་བཟུང་། ལག་པ་གི་བཟུང་། ཁུག་མ་བཟེད་ཟེར་གོ་གི། ད་དེ་འཕྲོ་ཟིག་གི། གཉིས་དེ། བཅོས་བསྒྱུར་ཡིན་མ་ཡིན་གི་འཁྱོག་བརྗོད་ཆེན་པོ་སྐབས་གུང་ཧྲེང་ནང་གི་ཁང་བ་ཟིག་གི་ནང་གི་དེ། ཉིན་རེ་ཉིན་རེ་ཟ་རྒྱུ་ཚིམ་པ་ཟིག་བཟོས་ཚིག་གི་དེ་ཁུག་མ་འདི་རིགས་ཟེར་ནས། དེ་གི་ཁུག་མ་གི་སྐེ་ཏོག་སྐྱིབས་ནས་འགྱོ་རྒྱུ་རེད། འདི་རེད་རེད་དེ་ནས། ད་སོང་ཟིག་གི་ད་དེ་རིང་ཧོ་མི་ཆོག་ད་ཟ་རྒྱུ་ཟེར་གི་ད་དེ་རིང་འགྱོ་ཟེར་ད་ཀྱི་ཁུག་མ་བཟེད། གཡུལ་ངོ་བཟློག་དེ་ཡང་དགྲ་བོ་ཧ་ར་བཟློག་གཏོང་ནི་རེད། ཆར་ཆུས་བརླན། དགྲ་བོ་བརླག་ ས་ཆའི་རློན་པ་ཡི་དང་ས་ཟེར་རྒྱུ་འུ་ལན་ཟེར་རྒྱུ་རེད། འདི་རློན་པ་འདུས་པ་རེད། འདི་དགྲ་བོ་བརླག་ལེགས་པར་བཤད། ཟས་ནོར་བཤམས། རྒྱུ་ནོར་གསོག་སྐྱོན་སེལ། ངལ་གསོས། ངལ་གསོས་ནི་ཁྱོད་མ་ཧྲུའུ་ཟེར་གོ་རྒྱུ་དང་། དེ་མ་ཧྲུའུ་ཟེར་གོ་རྒྱུ་དེ་རེད། ངལ་གསོས། ཡོ་བ་སྲང་ཟེར་ཡོད་གི་ད། ཡོ་སྲང་ཡིན་ནི་ཟེར། རིག་པ་བསླབ་ལྟ་བུ་དང་ཟེར། དེ་དག་ལས་གང་ལྟ་བུ་སྔོན་འཇུག་གི་དབང་གིས་འདས་ཚིག་ཏུ་གྲུབ་པ་ཡིན་ལ། བསྒྲུབ་བསྐང་བསྐྱབ་བསྒྲགས་ལྟ་བུ་སྔོན་འཇུག་ཕོ་ཡིག་དང་འབྲེལ་དགོས་མོད། གཙོ་ཆེར་ཡང་འཇུག་གི་དབང་གིས་འདས་ཚིག་ཏུ་གྲུབ་པ་ཡིན་ཏེ། ཡང་འཇུག་མེད་ན་བསྒྲུབ་བསྐང་བསྐྱབ་བསྒྲགས་རྣམས་ནི་ངོ་བོ་གཞན་དང་བསྒྲུབ་པར་བྱ་བ་སོགས་བྱ་ལས་མ་འོངས་པར་འགྱུར་རོ། དེ་རེད། ད་ལྟ་ཡང་ཁྱད་པར་རུ་ཚིག་གི་ཞིབ་ཆ་ཡིན་ནར་དེའི་བར་གྱི་བྱ་ལས་མ་འོངས་པར་འགྱུར་རོ། བ་ཡིག་ངོ་བོ་གཞན་ལ་འཇུག་པ་ནི་དཔེར་ན་འདིར། བསྐང་བྱ་བ་ཡིག་ངོ་བོ་གཞན་ལ་འཇུག་པ་རེད། འདི་ཡན་ཆོད་ནི་ཚིག་ཐོ་ཚིག་གི་བ་ཡིག་དེ་འདས་པ་ལ་འཇུག་པ་རེད་དེ། བ་ཡིག་ངོ་བོ་གཞན་ལ་འཇུག་པ་ཅན་པོ་དེ་རེད། བ་ཡིག་ངོ་བོ་གཞན་ལ་འཇུག་པ་ནི་དཔེར་ན། བསྐང་བྱ་བསྐང་བྱའི་མཛོད། བསྐུར་བྱ་བསྐུར་བྱའི་སློབ་དཔོན། ངོ་བོ་གཞན་རེད་དེ། བསྐང་བྱ་དེ་བཏང་ན་དེ་ཚོ་ཟིག་གི་ཁྱོད་ལུས་རེད། ད་བསྐང་བྱ་དེ་བཏང་ན་ཐུགས་དམ་བསྐང་སོ། བསྐང་བྱ་དེ་བཏང་། བསྐང་བྱའི་མཛོད་དེ་བཏང་ན་ད་བསྐང་བྱ་བོ་ཁུར་གི་མཛོད་ཁུར་ཀ་གོ། བསྐུར་བྱ་དེ་བཏང་ན་ད་དེ་རེད། བསྐུར་བྱའི་སློབ་དཔོན། དེ་ཚིག་རྗེས་པ་ཡིན་ནི་ཁུར་ཀ་མ་ནོ་མ་ནོ་མ་བོ་དེ་ཁུར་ཀ་ངོ་བོ་དེ་དངོས་སུ་བརྗོད་བཏང་ནི་རེད། ཡར་ནོ་མ་བོ་ངོ་བོ་དངོས་སུ་མ་བརྗོད་དེ་མོ་རེད། བཀར་བྱ་བཀར་བྱའི་མི་ངན། དེ་བཀུག་བྱ་བཀུག་བྱའི་ཤིང་། བཀྲལ་བྱ་བཀྲལ་བྱའི་སྒོང་བ། བསྐང་བྱ་བསྐང་བྱའི་རེ་བ། བསྐྱབ་བྱ་བསྐྱབ་བྱའི་ཉམ་ཆུང་། དེ་བསྐྲུན་བྱ་བསྐྲུན་བྱའི་བཟོ་གྲྭ། བསྒུར་བྱ་བསྒུར་བྱའི་འཕྲུལ་འཁོར། འཕྲུལ་འཁོར་སྒུར་དགོས་གོ་མོ། སྒུར་ནི་དེ་ཁུར་ཀ་དེ་འཁོར་གྱི། བསྒྱུར་བྱ་བསྒྱུར་བྱའི་གཞུང་། བསྒྱུར་བྱའི་གཞུང་། བསྒྲུབ་བྱ་བསྒྲུབ་བྱའི་གསར་བརྗེ། གསར་བརྗེ་སྒྲུབ། བགྲང་བྱ་བགྲང་བྱའི་དར་ཆ། ལྔ་བྱ་ལྔ་བྱའི་ཟེར་ནི་དེ་མ་ནོ་མོ་སྔོན་འཇུག་བ་ཚ་བོ་ཟིག་མེད་གི་མིན་ཏེ། ལྔ་བྱ་ལྔ་བྱའི་རྩིས་མ། དེ་འཕྲོ་རྩིས་མ། བཅང་བྱ་བཅང་བྱའི་ནོར་བུ། བཅུག་བྱ་བཅུག་བྱའི་སྒོར་མོ། བསྟར་བྱ་བསྟར་བྱའི་དེ་འཕྲོ་ཟིག་གི་ལྟད་མོ། གཏོང་བྱ་གཏོང་བྱའི་གདན། བསྟབ་བྱ་བསྟབ་བྱའི་ཟས། བརྡུང་བྱ་བརྡུང་བྱའི་རྔ། བརྡལ་བྱ་བརྡལ་བྱའི་དེ་འཕྲོ་ཟས། ཟས་བརྡལ་གོ་གི་ཟེར་གྱི་ད། དེའི་ཤོ་ཟི་བརྡལ་གོ་གི་ཟེར་གྱི། ཆི་གི་རུས་པ་བརྡལ་གོ་གི་ཟེར་གྱི་དེ་མོ་རེད། བསྡུ་བྱ་བསྡུ་བྱའི་ལོ་ཏོག་བསྣམ་བྱ་བསྣམ་བྱའི་དཔེ་ཆ། བཟོ་བྱ་བཙོ་བྱ་བཙོ་བྱའི་ཤ། བཞོ་བྱ་བཞོ་བྱའི་མཛོ་མོ། ལག་པས་བཟུང་བྱ་བཟུང་བྱའི་དཔེ་ཆ། མིག་གིས་བཟུང་བྱ་བཟུང་བྱའི་གཟུགས། བཟེད་བྱ་བཟེད་བྱའི་སྣོད། བདག་བྱ་བདག་བྱའི་གཡུལ་ངོ་། བརླག་བྱ་བརླག་བྱའི་དགྲ། བཤད་བྱ་བཤད་བྱའི་སྲིད་ཇུས། གསལ་བྱ་གསལ་བྱའི་སྐྱོན། བསླབ་བྱ་བསླབ་བྱའི་རིག་གནས་ལྟ་བུའོ་ཟེར། དེ་དེ་རེད། བསྐང་བྱ་བསྐྱབ་བྱ་བསྐྲུན་བྱ་ཞེས་བྱ་ཚིག་ཡོད་པ་ཙམ་གྱིས་དངོས་པོ་གཞན་དེ་བྱ་བའི་ཡུལ་ལ་གོ་བར་འགྱུར་ལ། བསྐང་བྱའི་རེ་བ་ཞེས་ཚིག་གྲོགས་བྱུང་ཚེ་ལྷག་པར་གསལ་ཞིང་ཟེར། དེ་གི་དེ་སྔ་མ་བོ་དེ་ངོ་བོ་གཞན་ལ་འཇུག་ནི་རེད། ད་དེའི་འཕྲོ་ཟིག་གི་གཞན་ནི་སྒྲུབ་པ་ལ་ཡང་དེའི་ཚིག་གྲོགས་ཡོད་དང་ན་ལྷག་པ་ས་ནོ་གི་ངའི་ཚིག་གྲོགས་བཞག་ནས། དེ་མོ་ཟེར་རེད། དེའི་བསྐང་སྒྲུབ་ལྟ་བུ་ལ་བྱ་ཚིག་དང་ཚིག་གྲོགས་གཉིས་ཀ་མེད་ནའང་། བསྐང་སྒྲུབ་ལྟ་བུ་བྱ་ཚིག་དང་ཚིག་གྲོགས་གཉིས་ཀ་མེད་ནའང་སྔོན་རྗེས་དང་བརྗོད་གཞིའི་དབང་གིས་ངོ་བོ་གཞན་ལ་གོ་བར་འགྱུར་ཏེ། སྔོན་འཇུག་བའི་དབང་གིས་ངོ་བོ་བདག་ལ་མི་འཁྲུལ། དེའི་འཕྲོ་ཟིག་གི་ཡང་འཇུག་མེད་པའི་དབང་གིས་འདས་པ་ལ་མི་འཁྲུལ་བའི་ཕྱིར་རོ་ཟེར་བ་གོ། དེའི་འཕྲོ་ཟིག་གི་དེ་ངོ་བོ་གཞན་ལ་འཇུག་ཕྱིར། ད་དེའི་འཕྲོ་གཞན་ཡང་བྱ་བའི་དེ་གི་དེའི་བྱ་ཚིག་གིས་གསར་མི་དགོས་པར་ངོ་བོ་གཞན་ལ་གོ་ནུས་པ་ཟེར་གོ། ནུས་པ་ཟེར་གོ་ནོ་བ་དེ་ཁ་ཕྱེ་དགོས་གི། འདི་ན་ཁ་གསུམ་བཞག་དང་། བྱ་ཚིག་གིས་གསར་མི་དགོས་པར་ངོ་བོ་གཞན་ལ་འཇུག་པ་དཔེར་ན། བརྐུས་སོགས་ལ་བགོ་བ་ཟེར་བཏང་ན་བགོ་རྒྱུ་གི་བགོ་བྱ་དེ། བགོ་རྒྱུ་དེ་གོ་ནི་རེད། བཞོན་རྟ་སོགས་ལ་འདི་རེད། བཅིབས་པ་ཟེར་བཏང་ན་དེ་བཞོན་བྱ་གི་རྟ་དེ་གོ་འགྱོ་ནི། ཆང་སོགས་ལ་བཏུང་བ་ཟེར་བཏང་ན་འཐུང་རྒྱུ་ཆང་དེ་གོ་འགྱོ་ནི་རེད། ཁིར་ཀ་གཞན་ལ་གོ་འགྱོ་ནི་རེད། བྱ་བའི་ཡུལ་ལ་གོ་འགྱོ་ནི། སྤོས་ལ་བདུག་པ་ཟེར། ཟས་ལ་བཟའ་བ་ཟེར་བཏང་ནི་རེད། དེ་བསླབ་བྱ་ལ་དེ་འཕྲོ་ཟིག་གི་བསླབ་པ་ཟེར་བཏང་ན་གཞན་ལ་གོ་འགྱོ་ནི་རེད། འདི་རིགས་འདི་དེ་འཕྲོ་བྱ་ཚིག་གཞན་བྱ་ཟེར་དགོས་རྒྱུ་དེ་མོ་མི་དགོས་ནི་རེད། བསླབ་པར་བྱ་བ་དེ་མོ་མི་དགོས་ནི་རེད། བསླབ་པ་སོགས་ལ་དེ་འཕྲོ་ཟིག་གི་བསླབ་པ་སོགས་མ་ནོ་མོ་སོགས་ཀྱི་སྐབས་སུ་ཤེས་པར་བྱའོ་ཟེར། དེ་བཞིན་དུ་དེའི་བ་ཡིག་བྱ་བའི་ལས་སམ། བྱ་བ་སྒྲུབ་པའི་ཕྱིར་འཇུག་པ། དཔེར་ན། གོང་བར་བྱ། སྒྲུབ་པར་བྱ། བསྐུལ་བར་བྱ། བསྐུར་བར་བྱ། དགོངས་པ་བཀྲལ་བར་རེ་བ། བསྐང་བར་བྱ། བསྐྲུན་པར་བྱ། བསྒྱུར་བར་བྱ། བསྒྲུབ་པར་བྱ་སོགས་གོང་དུ་བཤད་པ་དེ་རྣམས་ལ་བྱ་ཚིག་སྦྱར་བ་རྣམས་ཡིན་ཟེར། དེ་དག་གི་འཇུག་ཚུལ་ཚིགས་སུ་བཅད་པའི་སྒོ་ནས་བརྗོད་ན་ཟེར་གོ་གི། གང་ངོ་གང་བྱ་གང་བར་བྱ། བསྐུལ་ཏོ་བསྐུལ་བྱ་བསྐུལ་བར་བྱ། ད་འདིའི་གང་ངོ་ཟེར་བཏང་ན་འདས་པ་རེད། གང་བྱ་ཟེར་བཏང་ན་གཞན་རེད། དངོས་པོ་བ་དེ་གཞན་ལ་འཇུག་ཚུལ། གང་བར་བྱ་བྱ་བའི་ལས་རེད། བྱ་བའི་ལས་བརྗོད་པ་རེད། བྱ་བའི་ལས་བརྗོད་པ་ལ་འཇུག་པ་རེད། ད་འདི་མན་ཆོད་ཀྱི་ཚང་མ་དེ་འཕྲོ་གང་ངོ་ཟེར་དུས་འདས་པ་རེད། གང་བྱ་ཟེར་དུས་བྱ་བ་རེད། གང་བར་བྱ་ཟེར་དུས་བྱ་བའི་ལས་བརྗོད་པ་རེད། དེ་གསུམ་པོ་དེ་རིམ་པ་བཞིན་དུ་འདི་མར་ཚིག་གཅིག་གི་ནང་ན་འདས་པ་དང་བྱ་བ་དང་བྱ་བའི་ལས་གསུམ་ཀ་དེའི་ཚིག་གཅིག་གི་ནང་དོན་དུ་འདུག་ཏུ་བཤད་ཀྱི། བསྐུལ་ཏོ་བསྐུལ་བྱ་བསྐུལ་བར་བྱ། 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 བསྐྲུན་ཏོ་བསྐྲུན་བྱ་བསྐྲུན་པར་བྱ། བསྐྱེད་དོ་བསྐྱེད་བྱ་བསྐྱེད་པར་བྱ། བསྐྱབས་དང་བསྐྱབ་བྱ་བསྐྱབ་པར་བྱ། བསྐྱངས་དང་བསྐྱང་བྱ་བསྐྱང་བར་བྱ། དཔེ་བརྗོད་ཡར་ནང་བཞག་དང་ནོ་དེར། དེས་བསྐུལ་དང་བསྐུལ་བྱ་བསྐུལ་བར་བྱ། བསྐུལ་ཏོ་བསྐུལ་བྱ་བསྐུལ་བར་བྱ། ད་ཆོས་འཁོར་བསྐོར་བར་བསྐུལ་ཟེར་གྱི་འདྲ་འདྲ། གཏམ་བཤད་པར་བསྐུལ་ཟེར་གྱི་འདྲ་འདྲ། བྱ་བ་སྒྲུབ་པར་བསྐུལ་ཟེར་གྱི་འདྲ་འདྲ། སྐུལ་ཚིག་རེད་དེ། བརྐྱང་དང་བརྐྱང་བྱ་བརྐྱང་བར་བྱ་ཟེར། འདི་ལག་པ་བརྐྱང་རྐང་བ་བརྐྱང་ཟེར། དེས་བསྐུལ་ཏོ་བསྐུལ་བྱ་བསྐུལ་བར་བྱ། ད་ཡི་གེ་བསྐུལ་བ་དང་དེ་མོ་དེ་རེད། དེས་དཔོན་བསྐོས་བསྐོ་བྱ་བསྐོ་བར་བྱ། དཔོན་པོ་བསྐོས་ནས། སྣུམ་བསྐོས་བསྐོ་བྱ་བསྐོ་བར་བྱ། ཀོ་བ་མཉེད་པའི་སྐབས་སུ་ཀོ་བ་ལ་སྣུམ་བསྐུ་བ་ལྟ་བུའི་བསྐུ་བ་རེད། ནོར་བརྐུས་བརྐུ་བྱ་བརྐུ་བར་བྱ་ཟེར། དེ་རྐུ་ཡི་ནོའི་མྱིང་རེད་དེ། དོན་སྒྲུབ་བསྒྲུབ་བྱ་བསྒྲུབ་པར་བྱ། སྣ་བཀག་བཀག་བྱ་བཀག་པར་བྱ། སྣ་བཀག་ཟེར་ན་སྣ་སྐྱ་བུད་བཅུག་ནོའི་མྱིང་རེད། དེ་སྣ་བཀག་བཀག་བྱ་བཀག་པར། རས་བརྒྱང་བརྒྱང་བྱ་བརྒྱང་བར་བྱ། རས་གཞི་ཧ་ར་བརྒྱང་གོ་ཟེར་རྒྱུ། ཧ་ར་བརྒྱང་ཟེར་རྒྱུ་དེར། དེ་བརྒལ་ཏོ་བརྒལ་བྱ་བརྒལ་བར་བྱ་ཟེར་གོ། འདི་བུ་རམ་བརྒལ་བརྒལ་ཟེར་བཏང་ན། འདི་བུ་རམ་ལོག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 ་ཡིན་ནི་ཟེར། ཐེ་འདྲ་ཟིག་གི་ནང་དཔར་གི་དཔར་གི་བཞག་བཏང་ནོ། དེང་སང་བུ་རམ་བཏུབ་ཀྱི་ནོ། དེའི་དཔར་གི་དཔར་གི་བཞག་ནོ་དེའི་མྱིང་ང་བརྒལ་ཟེར་གྱི་རེད། བུ་རམ་བརྒལ་ཟེར་གྱི་རེད་དེ། བརྒལ་ཏོ་བརྒལ་བྱ་བརྒལ་བར་བྱ་ཟེར། བརྒལ་ཏོ་ཟེར་ན་བསྐུལ་འདས་པ་རེད། བརྒལ་བྱ་ཟེར་བཏང་ན་གཞན་རེད་དེ། བརྒལ་བར་བྱ་བ་བྱ་བའི་ལས་རེད་དེ། དེ་རེད། བསྒྲལ་ཏོ་བསྒྲལ་བྱ་བསྒྲལ་བར་བྱ། ཆུ་བོའི་ཕ་རོལ་ཏུ་བསྒྲལ་ཟེར་གྱི། འཁོར་བ་ལས་བསྒྲལ་ཟེར་གྱི་དེ་མོ་རེད། བརྒྱན་ཏོ་བརྒྱན་བྱ་བརྒྱན་པར་བྱ་ཟེར་གྱི་རེད། ད་རིན་ཆེན་རྒྱན་ཆ་ཡི་རྒྱན་ཟེར་གྱི་ནི་རྒྱན་བཏགས་ཟེར་གོ་དེར། གཞང་ངོས་ངབ་བྱ་ངབ་པར་བྱ། ད་གཞང་བྲག་ནོ་རེད། རྩིབ་མ་ངོས་ཟེར་ན་གཞང་ངོས་ཟེར་ན་གཅིག་རེད། བརྗོད་ཟིན་བརྗོད་ཟིན་བརྗོད་བྱ་བརྗོད་པར་བྱ། དེ་རེད། བརྗོད་ཟིན་ཟེར་བཏང་ན་འདས་པ་རེད། བ་ཡོད་གི། བརྗོད་བྱ་ཟེར་བཏང་ན་བ་ཡོད་གི། བརྗོད་པར་བྱ་ཟེར་བཏང་ན་གཞན་རེད། གཞན་གཉིས་ཀ་དང་བདག་ཆ་བོ་བ་ཡོད་ནོ་དེ་གི། ད་འདི་བ་འཇུག་སའི་དཔེ་བརྗོད་རིག་པ་རེད། བསྙད་ཟིན་བསྙད་བྱ་བསྙད་པར་བྱ་སྟེ། བསྙད་ཟེར་བཏང་ན་བཤད་པའི་མྱིང་རེད། བསྙད་དོ་ཟེར་བཏང་ན་བཤད་ཟིན་ཟེར་གྱི་རེད། བཤད་དོ་ཟེར་གྱི་རེད་དེ། ཞེས་བསྙད་དོ་ཟེར་བཏང་ན་ཞེས་བཤད་དོ་ཟེར་གྱི་ཁ་མ་དེ་རེད། དེ་མིག་གིས་བལྟ་བྱ་བལྟ་བར་བྱ། མིག་གིས་བལྟས་ཟེར་བཏང་ན་ད་ལས་ཀྱིས་ཐོབ་ནི་རེད། ད་ཚིག་གཅིག་གི་དབང་གིས་ཚིགས་སུ་བཅད་པའི་སྦྱོར་བ་རྣམས་དེ་བཞིན་བསྡུ་བ་ཡོད་ན་ཡང་དེ་ནི་དེ་བཞིན་སྦྱར་བར་བྱ་ཟེར་གོ་ནོ་དེའི་རྣམ་དབྱེ་གསུམ་པ་ཞེས་པ་བསྡུས་བཏང་ནི་རེད། མིག་གིས་བལྟ་མིག་གིས་བལྟས་ཟེར་རྒྱུ་དེ་དག་བསྡུས་བཏང་ནི། མིག་གིས་བལྟ་བྱ་བལྟ་བར་བྱ། དེའི་ངག་བསྡམས་བསྡམ་བྱ་བསྡམ་པར་བྱ། འདི་ཆ་བ་འཇུག་སའི་དཔེར་བརྗོད། སྨན་བསྡེབས་ བསྡེ་བྱ་བསྡེ་བར་བྱ། དོ་ནི་བསྡུས་བསྡུ་བྱ་བསྡུ་བར་བྱ། ཚོ་ནི་སྣམ་སྣམ་བྱ་སྣམ་པར་བྱ། ཞབས་བཙུགས་བཙོ་བྱ་བཙོ་བར་བྱ། གྲངས་བརྩིས་བརྩི་བྱ་བརྩི་བར་བྱ། གྲངས་བརྩི་གི་བརྩི་ཡ་ས་མཐའ་ཡོད་ནི་རེད། དེ་གི་དེའི་རྣམ་པ་ཐམས་ཅད་དུ་ས་མཐའ་ཡོད་ནོ་གྲངས་འདི་འདི་སོ་རེད། དེའི་རྣམ་པ་ཐམས་ཅད་དུ་ས་མཐའ་མེད་ནོ་གྲངས་འདི་དེའི་གྲངས་ངེས་ཀྱི་གྲངས་རེད། ཁྱབ་ནོ་གྲངས་རེད། བཞར་ཟིན་བཞར་བྱ་བཞར་བར་བྱ། སྐྲ་བཞར་ནི། བཞོས་དང་བཞོ་བྱ་བཞོ་བར་བྱ། མཛོ་མོ་བཞོ་རེད། དེའི་བཟླས་ཟིན་བཟླ་བྱ་བཟླ་བར་བྱ། སྔགས་བཟླ་བ་ལྟ་བུ་རེད། རིག་བསླབ་བསླབ་བྱ་བསླབ་པར་བྱ། དེ་རིག་པ་བསླབ་ཟེར་རྒྱུ་དེ་དེའི་པ་བསྡུས་བཏང་ནི་རེད། རིག་བསླབ་བསླབ་བྱ་བསླབ་པར་བྱ། བཤད་ཟིན་བཤད་བྱ་བཤད་པར་བྱ། བརྫིས་བཤམས་བཤམ་བྱ་བཤམ་པར་བྱ། བསྲེས་དང་བསྲེ་བྱ་བསྲེ་བར་བྱ། མེ་བསྲེགས་བསྲེག་བྱ་བསྲེག་པར་བྱ། ཁྱིམ་སྲུང་སྲུང་བྱ་སྲུང་བར་བྱ། ཞེས་སོགས་ལྟ་བུ་སྟེ། རིམ་བཞིན་དུ་དུས་འདས་པ་དང་ངོ་བོ་གཞན་དང་བྱ་བའི་ལས་ལ་འཇུག་གོ། འདི་རེད། འདི་ཆོ་ད་འདི་དཔེ་བརྗོད་ཀྱི་སྟེང་ནས་འདི་ཚིག་ཀློག་ཡོད་དང་དེ་ད་སོ་ད་བ་སྔོན་འཇུག་ག་འཇུག་དགོས་ས་ཆེ་བོ་ཁར་དེ་ཤེས་རྒྱུ་རེད། རྗེས་འཇུག་ན་ར་ལ་གསུམ་གྱི་རྗེས་སུ་ད་དྲག་ཐོབ་པའི་རྒྱུ་མཚན་གྱིས་སླར་བསྡུ་སྦྱར་ཚེ་དོ་ཐོབ་པ་ཡིན་ལ་ཟེར་བ་གི། སླར་བསྡུ་སྦྱར་ཚེ་ད་དོ་ཐོབ་རྒྱུ་རེད། རྫོགས་ཚིག་སྦྱར་ན། འདས་ཚིག་མིན་ཚེ་དཀོན་ནོ་ཟེར། འདས་ཚིག་མིན་ཚེ་ད། འདས་ཚིག་ཡིན་ན་དཀོན་ཏོ་ཟེར་གྱི་རེད། འདས་ཚིག་མིན་ན་དཀོན་ནོ་ཟེར་གྱི་རེད། བསྐུར་རོ་ཟེར་གྱི་རེད། ད་འདས་ཚིག་མིན་ཚིག་གི་བསྐུར་རོ་ཟེར་གྱི་རེད། འདས་ཚིག་ཡིན་ན་བསྐུར་ཏོ་ཟེར་གྱི་རེད། ད་དེ་ད་དྲག་གི་ཡོད་ནོ་ད་གི། བསྒྲལ་ལོ་ཟེར་གྱི་རེད། དེ་འདས་ཚིག་མིན་ན་བསྒྲལ་ལོ་ཟེར་གྱི་རེད། ཞེས་འབྱུང་བ་ལས་སླར་བསྡུའི་དོ་སྒྲ་མི་འབྱུང་ལ། དཀོན་ནོ་བསྐུར་རོ་སོགས་བསྐོན་བྱ། དེ་བསྐུར་བར་བྱ། ཞེས་སོགས་ཀྱི་དོན་དུ་འཇུག་པ་ཡིན་ཟེར་གོ་གི། ད་འདི་སླར་བསྡུ་ཡིན་ན་དཀོན་ཏོ་ཟེར་དང་དེ་དང་སོ་དོ་སྒྲ་སྦྱར་དང་དེ་ཚོ་འདས་པ་རེད། དཀོན་ཚར་ནོ་མྱིང་རེད། དཀོན་ནོ་ཟེར་བཏང་ན་ད་བསྐོན་པར་བྱ་ཞེས་པའི་དོན་ལ་འཇུག་ནི་གི། དེ་གི་དེའི་རྫོགས་ཚིག་མི་འབྱུང་ནི་རེད། ད་འདི་ཞེས་སོགས་ཀྱི་དོན་དུ་འཇུག་པ་ཡིན་ལ། དེང་སང་ཆེར་མི་འབྲི་ཡང་ཤེས་པར་བྱ་དགོས་པའི་གནས་ཡིན་ནོ་ཟེར། ཤེས་ན་བཟང་གི། དོ་ཞག་བེད་སྤྱོད་ཀྱི་ཆེ་ཟིག་མེད་གི། དེ་དག་གི་ཟླས་དྲངས་པའི་བྱེད་པ་པོ་དང་བྱེད་པའི་ལས་དང་བྱེད་པ་ལ་བས་འཕུལ་མེད་དེ་ཟེར། དེའི་ཟླས་དྲངས་ན་ད་བྱེད་པ་པོ་བདག་པོ་རེད། དེ་བས་འཕུལ་མི་ཐོབ་ནི་རེད། བྱེད་པའི་ལས་དང་བྱེད་པ་ལ་ཡང་བདག་པོ་ཕྱོགས་ཡིན་ནི་རེད། དེ་གི་བས་འཕུལ་མེད་ནི་རེད། ད་དེའི་དཔེ་བརྗོད་འདི་འདྲ་གང་ཟེར་བཏང་ན། སྐྱེས་པ་པོ་ཟེར་བཏང་ན་འདས་པ་ཡིན་ན་སྐྱེས་ཟེར་བས་འཕུལ་ཐོབ་ཀྱི་རེད། ད་འདི་བདག་པོ་ཡིན་ནི། སྐྱེས་པ་པོ། སྐྱེད་པར་བྱེད། སྐྱེད་བྱེད། སྐྱོང་བ་པོ། སྐྱོང་བར་བྱེད། སྐྱོང་བྱེད། འདི་རེད། འདི་བས་འཕུལ་ད་ས་མཐའ་མི་ཐོབ། སྐྱོབ་པ་པོ། སྐྱོབ་པར་བྱེད། སྐྱོབ་བྱེད་ཟེར་རྒྱུ་རེད། སྐྱབས་ཟེར་རྒྱུ་མ་རེད། དེ་དཔོན་ནི་བསྐོ་བ་པོ། བསྐོ་བར་བྱེད་ཟེར་བཏང་ན་འདི་རེད། བསྐོ་གི་སྔོན་ན་བ་གི་ཐོབ་ནི་མ་རེད། དཔོན་ནི་བསྐོ་བ་པོ། བསྐོ་བར་བྱེད། བསྐོ་བྱེད། བ་མི་ཐོབ་ནས་དཔེ་བརྗོད་རེད། འདི་རེད། ནོར་རྐུ་བ་པོ། རྐུ་བར་བྱེད། རྐུ་བྱེད་ཟེར་བཏང་ན། ནོམ་པ་རྐུ་མ་གི་རྐུས་ནོ་མྱིང་རེད་དེ། ལྷ་ས་གི་སྐད་ཆ་ཟིག་ག་དེ་མོ་ཟེར་གི་དེ། དེ་རྐུ་མ་རྐུས་སོང་བ་རེད་ཟེར་ནས་དེ་མོ་བཤད་ནས། ཡི་གེ་འབྲི་དུས་ཐང་སོང་། ལྷ་མོ་རྐུ་མ་རྐུས་སོང་བ་རེད་དེ་ཟེར་ནས་དེ་བཤད། དེ་ངས་རྩེད་མོ་རྩེས་ནས་རྐུ་མ་རྐུས་ནི་མ་རེད། ལྷ་ལྷམ་རྐུས་ནི་རེད་ཟེར་ནས་དེ། རྐུ་མ་རྐུ་ནོ་རེད་མ་གཏོགས་རྐུ་མ་རྐུས་ཟེར་རྒྱུ་མ་རེད་ཟེར་ནས་དེ། ཨ་ཆུ་ལྷ་མོ་རྐུས་ཟེར་རྒྱུ་མ་གཏོགས་ཨ་ཆུ་སྐད་ཆ་ཡིན་ན་རྐུ་མ་རྐུས་ཟེར་རྒྱུ་མ་རེད། ནོར་རྐུ་བ་པོ། རྐུ་བར་བྱེད། རྐུ་བྱེད། མང་ཚོགས་སྐུལ་བ་པོ། སྐུལ་བར་བྱེད། སྐུལ་བྱེད། གཏམ་སྒྲོག་པ་པོ། སྒྲོག་པར་བྱེད། སྒྲོག་བྱེད། སྒོམ་པ་པོ། སྒོམ་པར་བྱེད། སྒོམ་བྱེད། སྒྲུབ་པ་པོ། སྒྲུབ་པར་བྱེད། སྒྲུབ་བྱེད། འདི་རེད། འདས་པ་ཡིན་ན་སྒྲུབ་སྔོན་འཇུག་ག་བ་དང་ས་གཉིས་ཀ་ཡོང་རྒྱུ་རེད། དེ་བསྒྲུབ་བྱ་ཡིན་ན་སྔོན་འཇུག་ག་བ་དང་དེ་ཚོ་ས་མེད་ནི་ས་མེད་སྔོན་འཇུག་ག་བ་ཡོང་རྒྱུ་རེད། ད་འདི་བདག་པོའི་ཕྱོགས་ཡིན་ནོ་གི་བ་མི་ཡོང་ས་ཆེ་བོ་འདི་རེད། སྒྲུབ་པ་པོ། སྒྲུབ་པར་བྱེད། སྒྲུབ་བྱེད། སྒྲོལ་བ་པོ། སྒྲོལ་བར་བྱེད། སྒྲོལ་བྱེད། ཕྲེང་བ་བརྒྱུད་པ་པོ། ཕྲེང་བ་བརྒྱུས་ནོའི་ཐོག་གི་ངོ་ཕྲེང་བ་བརྒྱུས་ནོའི་མྱིང་རེད། ཕྲེང་བ་བརྒྱུད་པ་པོ། བརྒྱུད་པར་བྱེད། བརྒྱུད་བྱེད། ཡིག་ཆ་བསྒྱུར་བ་པོ། བསྒྱུར་བར་བྱེད། སྒྱུར་བྱེད། འདི་རེད། འདས་པ་ཡིན་ན་བསྒྱུར་ཟེར་ནས་ཡི་གེ་བ་ཐོན་རྒྱུ། གཞུང་རྔ་བ་པོ། རྔ་བར་བྱེད། རྔ་བྱེད། བརྗོད་པ་པོ། བརྗོད་པར་བྱེད། རྗོད་བྱེད། ལྟ་བ་པོ། ལྟ་བར་བྱེད། ཡང་ན་ལྟ་བྱ། དེ་འཕྲོ་ཟིག་གི་ལྟས་ཟིན་ལྟ་བྱ། ལྟ་བར་བྱེད་ཟེར་བཏང་ན། ལྟ་བར་བྱ་ཟེར་བཏང་ན་བ་ཐོབ་རྒྱུ་རེད། འདི་ལྟ་བ་པོ། ལྟ་བར་བྱེད། ལྟ་བྱེད་ཟེར་བཏང་། སྡུད་པ་ཟེར་ན་འདི་བ་ཁ་ཤས་ཁོ་ཁ་གསུམ་དང་སུ་མ་འགྲིག་ཟེར། འདི་སྡུད་པ་གི་འཕྲོ་གི་མདའ་གི་འཕྲོ་གི་བ་དེ། དེ་མདའ་གི་འཕྲོ་ན་ཁ་ཤས་ཡོང་རྒྱུ་རེད་མོ། སྡུད་པའོ། སྡུད་པར་བྱེད། སྡུད་བྱེད། དེའི་གཞང་འདྲ་སྡུད་ཟེར་ར་དེ་མོ་སྡུད་ནུས་མྱང་། སྡོམ་པའོ། སྡོམ་པར་བྱེད། ཐག་པས་སྡོམ་ཟེར་ནུས་དང་། སྡོམ་བྱེད། རྩོམ་པའོ། རྩོམ་པར་བྱེད། ད་ཡིག་ཆ་འདྲ་རྩོམ་བྱེད་ནས་རྩོམ་པར་བྱེད། བརྩམས་ཚར་ནི་ཟེར་ན་བརྩམས་ཟེར་གྱི་རེད། དེ་བརྩམ་བྱ་ཡིན་ན་དེ་ཚོ་བརྩམ་བྱ་ཟེར་གྱི་རེད། དེ་བརྩམ་པར་བྱ་ཟེར་གྱི་དེ། བརྩམ་པར་བྱ་ཞིང་གཡེང་བར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་དེ་ནི་གཞོམ་པར་བྱ་ཟེར་དང་ནོ་དེ་མོ་གི་དེ་དེའི་ཕྱིར་འདི་དེ་མི་འཇུག་ས་བོ། རྩོམ་པའོ། རྩོམ་པར་བྱེད། རྩོམ་བྱེད། གྲང་བརྩི་བའོ། བརྩི་བར་བྱེད། བརྩི་བྱེད། བརྩི་ཟེར་ནི་དེ་སྔོན་འཇུག་ག་བ་ཐོབ་ཀྱི་མ་རེད། བརྩི་བྱེད། ཁང་བ་བརྩིག་པའོ། བརྩིག་པར་བྱེད། བརྩིག་བྱེད། ཁང་བ་བརྩིགས་ཚར་ན་བརྩི་བ་ས་ར་ས་བཏགས་རྩ་གི་གུ་རྩི་ག་ས་བཞག་བརྩིགས་ཟེར་ནི་འདི་བ་ལ་བསྟན་ཆོག་རྒྱུ་རེད། ཁང་བ་བརྩིག་པའོ། བརྩིག་པར་བྱེད། བརྩིག་བྱེད། མེ་ལ་སྲོ་བའོ། སྲོ་བར་བྱེད། སྲོ་བྱེད་ཟེར་ཡོད་གི་དེ། སོལ་བ་ཟེར་ནི་ད་འདི་རབ་བཏགས་སུ་བ་ཡོང་ཁ་འདྲ་ཟེར་ཞབས་ན་གཅིག་ཡོད་གི། སོལ་བ་ཁེ་དཔའ་སོ་རེད་ཆུ་ཉེ་དགོངས་སོ་སོལ་བ། སོལ་བ་ཁེ་དཔའ་ཁེ་དཔར་བྱེད། སོ་ཧྲག་པ་གི་ཟེར་རྒྱུ་དེའི་སྐབས་དུ་དེར། དེ་འདི་མ་འོངས་ད་ལྟ་གསུམ་པོ་རྒྱ་གི་དེ་过去现在未来དེ་ཟེར་ནི་དེ་འདི་མ་འོངས་གསུམ་པོ་དེ་མོ་ཟེར་ནི་བོད་ཀྱི་ཚིག་ཨ་བོ་ཡིན་ནི། འགྲེལ་རྒྱག་ནི་བཤད་རྒྱུ་བཤད་གོ། ད་རྒྱ་གི་སྐད་ཀྱི་ནང་ན་འདི་མ་འོངས་ད་ལྟ་གསུམ་པོ་དེ་ཁྱད་པར་འདི་འཇུག་ས་མེད་ནི་རེད། ད་གི་ཧ་ཅང་རྙོག་དྲ་ཆེ་ཟིག་ཁིར་ཆུ་འབྲི་དགོས་ན་རྩོམ་དགོས་ན་དཀའ་མོ་ཟིག་ག་ལོག་འདུག་གི། ད་གི་བོད་ཀྱི་ཡི་གེ་ནང་ན་དེ་འཕྲོ་ཟིག་གི་过去现在未来ཆ་བོ་ཡོད་གི་ཟེར་གོ་གི། དེ་ཟེར་ཤེས་པ་སྲེག་བྱེད་ཅེས་སོགས། ཅེས་སོགས་དང་སྐུལ་ཚིག་ལའང་བས་མཐར་མེད་དེ། དཔེར་ན། སྐྱོངས་ཤིག་སྐྱོབས་ཤིག་དཔོན་སྐོས་ཤིག་དེ་ཤིག་གི་འཕྲོ་ན་ཡང་ཐག་ཤད་དུ་ལྷག་པ་བཞག་འོག་ཏུ་ལེན་དགོས། དེའི་མང་ཚོགས་སྐུལ་ཅིག་སྲིད་ཇུས་སྒྲོགས་ཤིག་སྒོམས་ཤིག་སྒྲུབས་ཤིག་སྒྲོལ་ཅིག་རྩིས་འཕྲང་སྒྱུར་ཅིག་ཡིག་ཆ་སྒྱུར་ཅིག་བརྗོད་ཅིག་ལྟོས་ཤིག་སྡོམས་ཤིག་རིག་གཞུང་རྩོམས་ཤིག་གྲོང་རྩིས་ཤིག་ཁང་བ་རྩིགས་ཤིག་ཚོང་རྫས་ཤོམས་ཤིག་མེ་ལ་སྲོས་ཤིག་སྲེགས་ཤིག་སོགས་ལྟ་བུ། འ་ང་བ་མ་རྗེས་འཇུག་ཅན་ཕལ་ཆེར་ལ་ཡང་འཇུག་ས་ཐོབ་པ་དང་ཟེར་བ་གི། ད་འ་ང་བ་མ་ཆ་བོ་རྗེས་འཇུག་གི་ཟ་ན་ས་ཡང་འཇུག་ཐོབ་ནི་དེའི་རྒྱུ་མཚན་གྱིས་རྗེས་འཇུག་ས་ཐོབ་པ་དང་། ན་ར་ལའི་མཐའ་ཅན་ལ་ད་དྲག་ཐོབ་པ་ཡིན། ས་དྲག་དང་ད་དྲག་གི་དབང་གིས་ཅིག་དང་ཤིག་མ་སྦྱར། ཤིག་མ་སྦྱར་ཡང་སྐུལ་ཚིག་ཏུ་གོ་བར་འགྱུར་ཏེ། སྐྱོང་དེ་རེད་ད། ཤིག་དང་ཅིག་མ་སྦྱར་ན་ར་དེ་སྐྱོང་ཟེར་བཏང་ན་ཁིར་ཀ་སྐུལ་ཚིག་ག་གོ་འགྱུར། སྐྱོབ་ཟེར་བཏང་ན་སྐུལ་ཚིག་ག་གོ་འགྱུར། དཔོན་སྐོས་ཟེར་བཏང་ན་ད་སྐུལ་ཚིག་ག་གོ་འགྱུར། མང་ཚོགས་སྐུལ། སྲིད་ཇུས་སྒྲོག་བྱ་བ་སྒྲུབ། གནང་བ་སྩོལ། ལྟ་བུ་དེ་ཚོ་དེ་ཅིག་ད་དེ་མོ་མེད་ན་ར་ཁིར་ཀ་སྐུལ་ཚིག་ག་ལོག་ནི་ལོག་འགྱོ་ནི་ལོག་ད་བ་ནི་སྐུལ་ཚིག་གི་ཡོད་ན་ལྷག་པ་ས་རྒྱུ་རེད་ར། སྐུལ་ཚིག་མེད་ན་ར་དེ་གོ་ད་བ། ལྟ་བུའོ། བྱ་དང་བྱེད་ཀྱི་ཚིག་གཉིས་གང་ཡང་མ་སྦྱར་བ། དཔེར་ན། བསྐྱང་། བསྐྱངས། སྐྱོང་། སྐྱོངས། སོགས་བྱུང་ཚེ། རིམ་བཞིན་འདས་པ་དང་བསྐྱང་བྱ་དང་། ཡར་ནང་གི་བསྐྱང་ཟེར་གོ་ནོ་བྱ་ཚིག་འདྲ་དེ་མོ་མ་སྦྱར་ནི་ད་ཡི་གེ་ཏོག་ཙམ་ཡིན་པའི་དེ་བལྟས་པ་ཡིན་ནོ་ཤེས་ནི། བསྐྱང་ཟེར་བཏང་ན་བསྐྱང་བྱ་གོ་འགྱོ་ནི། སྐྱོང་ཟེར་བཏང་ན་སྐྱོང་བ་བོའམ་སྐྱོང་བྱེད་ར་གོ་འགྱོ་ནི། དེའི་སྐྱོང་ཟེར་བཏང་ན། སྐྱོང་ཟེར་ས་མཐའ་བཞག་བཏང་དུས་ད་གོ་སྐུལ་ཚིག་ཏུ་གོ་བ་སོགས་གཞན་ལའང་རིགས་འགྲེའོ་ཟེར་ཡོད་གི། ད་གཞན་ལ་བྱ་བ་གཞན་ལ་ཡང་རིགས་འགྲེ་རྒྱུ་རེད་དེ། དེ་གི་ད་བ་སྔོན་འཇུག་ཏུ་དེའི་འདས་པ་དང་། གཞན་ལ་འཇུག་པ་དང་། དེའི་བདག་པོ་དང་། དེའི་ད་ལྟ་བ་སོགས་མི་འཇུག་ནོ། དཔེ་བརྗོད་དུ་ཚར་སོང་། ད་གཉིས་པ་སྔོན་འཇུག་གི་མ་ནིང་འགའ་འདྲ་གཉིས་དགོས་པ་ཅིའི་ཕྱིར་འཇུག་པར་བྱ་བ། དེ་དགོས་པ་ཆི་ཟིག་གི་དོན་དག་འཇུག་རྒྱུ་རེད་ཟེར་བཏང་ན། ངོ་བོ་བདག་གཞན་གཉིས་ཀ་སྟོན་པའི་ཕྱིར་དུ་འཇུག་རྒྱུ་རེད། དུས་ད་ལྟ་བ་སྟོན་པའི་ཆེད་དུ་འཇུག་པ་གཙོ་ཆེ་ཟེར་རྒྱུ་རེད། གཙོ་ཆེ་རེད། ཆེ་བ་རེད་མ་གཏོགས། ལྷག་པ་གཞན་ལ་མི་འཇུག་འཇུག་ས་ར་ཡོད་ནི་རེད། ད་གཙོ་ཆེ་བོ་དེ་ངོ་བོ་བདག་གཞན་གཉིས་ཀ་དང་དུས་ད་ལྟ་བ་ལ་འཇུག་པ་གཙོ་ཆེ་གི་ཟེར་རྒྱུ་རེད། མ་ནིང་གཉིས་ཀ་ད་ལྟར་ཆེ་ཟེར་ནས་རྩ་བ་ན་གསུངས་བཏང་ཡོད་ནོ་གི། ད་དེ་གི་དཔེ་བརྗོད་ཀྱི་སྒོ་ནས་ཤེས་དགོས་གི། གྲོས་ཕུར་ངོ་བོ་བདག་སྟེ། བྱེད་པ་པོ་དང་བྱེད་པ་ལ་འཇུག་པ་རེད། ངོ་བོ་བདག་དང་། ངོ་བོ་བདག་བདག་ཟེར་བཏང་ན་བྱེད་པ་པོ་དང་བྱེད་པ་རེད། དེ་འཇུག་པ་དཔེར་ན། སྐྱུར་བ་བོ་སྐྱུར་བྱེད། ད་དེ་མོ་རེད། ད་རྡོ་བ་ར་སྐྱུར་ཟེར་གྱི་ལག་པ་སྐྱུར་བཏང་ཐལ་ཟེར་གྱི་དོན་འདྲ་རོ། ད་སྐྱི་བ་བོ་སྐྱི་བྱེད་ཟེར་བཏང་ན་ད་ཤིང་འདྲ་ཡིན་ན་ཧ་ར་སྐྱིས་ནས་དེ་སྐུད་པ་འདྲ་ན་སྐྱིས་ནས་རྩ་སྐྱིས་ཟེར་གྱི་དེ་རེད། དེ་གཅོད་པ་བོ་གཅོད་བྱེད། དེ་ཤིང་གཅོད་བྱེད་པོ་ད་འདི་གྲི་འདྲ་འདྲ་དེ་མོ། གཅོག་པ་བོ་གཅོག་བྱེད། རྡོ་བཅག་དར་ཀ་བཅག་ཟེར་གྱི་དེ་རེད། དོན་གཉེར་བ་བོ་གཉེར་བྱེད། དོན་དག་གཉེར་དགོས། ཁྲག་གཏར་བ་བོ་གཏར་བྱེད། སྨན་པའི་ཁྲག་གཏར་བ་གི་ད། ཆུ་གཏུག་པ་བོ་གཏུག་བྱེད། གཉིས་ཀྱི་ནང་ན་སྨན་ཆུ་གཏུག་རྒྱུ་འདྲ་འདྲ་དེ་མོ་ཡོད་གི་མོ། ཆུ་གཏུག་རྒྱུ་དེར་བཞག་སེ་གོལ་གཏོག་པ་བོ་གཏོག་བྱེད་ཟེར། སེ་གོལ་དེ་འདི་ཅན་པོ་དེ་རེད། གཏོག་བྱེད། བསྟོད་པ་བོ་བསྟོད་བྱེད་ཟེར་བ་གི་ཧ་ར་དེ་ཚོ་ཟིག་གི་དེ། བསྟན་པ་བསྟོད་ཟེར་རྒྱུ་འདྲ་འདྲ། བསྟོད་གོ་གི་ཟེར་རྒྱུ་འདྲ་འདྲ། ད་དེ་རྒྱལ་ས་བསྟོད་ཟེར་རྒྱུ་འདྲ་འདྲ་དེ་མོ་ཡོད་ནོ། དེ་ཧ་ར་བསྟོད་ལ་བསྟོད་ཟེར་རྒྱུ་འདྲ་འདྲ། དེ་ཁང་བ་འདྲ་ཡིན་ན་བསྟོད་བརྒྱབ་ནས་ཧ་ར་བསྟོད་ཟེར་རྒྱུ་འདྲ་འདྲ་དེ་མོ་དེ་རེད། དེ་གཏོང་བ་བོ་གཏོང་བྱེད། སྦྱིན་པ་གཏོང་བ་ལྟ་བུ། ཐིགས་པ་བསྡུ་བ་བོ་བསྡུ་བྱེད་དེ། ཐིགས་པ་བསྡུ་གོ་གི། ཐིགས་པ་བརྐུས་ནས་དེ་བསྡུ་གོ་གི་ཟེར་རྒྱུ་དེ་བསྡུ་དེ་ཡི་གེ་འདི་རེད། ཁ་གདངས་པ་བོ་གདངས་བྱེད། ཁ་གདངས་ཅན་པོ་འདི་རེད། འདྲ་གི་མེད་འདི་རེད། དེ་གདངས་བྱེད། གྲི་གདངས་པ་བོ་གདངས་བྱེད་ཟེར། གྲི་འདི་ནམ་མཁའ་ལ་འཕྱར་ནས་མཚོན་ཆ་གདངས་ནོ་མྱིང་དེ་འདྲ་གི་ཡོད་ནི་རེད། དེ་གཉིས་འདྲ་ནི་མ་རེད། དེ་ཀ་སྔོན་གྱི་འཇུག་ས་ཐམས་ཅད་རེད་འདི། གནོན་པ་བོ་གནོན་བྱེད། གཙག་པའི་གཙག་པ་བོ་གཙག་བུ་ད་ཆུ་ཟོག་འདྲ་གཙག་བུ་གི་དེ་ཚོ་ཟིག་གི་གཙག་ནས་ད་ཁྲག་འདྲ་གཏར་བྱེད་པོ་དེ་རེད། གཙག་བྱེད། གཙག་བྱེད། གཞལ་བ་བོ་གཞལ་བྱེད་ཟེར་གོ། ད་བློ་གཞལ་ཟེར་བཏང་ན་བློས་རྟོགས་ནོ་མྱིང་བ་གཞལ་ཟེར། འདོམ་གཞལ་ཟེར་བཏང་ན་འདོམ་པ་གི་ཧ་ར་ཚད་ནོ་མྱིང་བ་འདོམ་གྱིས་གཞལ་ཟེར་གོ། དེ་གཞལ་ལ་གོ་རྒྱུ་གཉིས་ཡོད། གཞལ་བ་བོ་གཞལ་བྱེད། བློ་གཞིག་པ་བོ་གཞིག་བྱེད་ཟེར་བཏང་། བློ་གཞིག་ཟེར་བཏང་ན་བློས་འདང་བརྒྱབ་ནོ་མྱིང་རེད། ལམ་དུ་གཞུག་པ་བོ་ཞབས་ཀྱུ་རེད། གཞུག་བྱེད་ཟེར་བཏང་ན་ལམ་འཇུག་ཡི་གེ་བཅུག་ནོ་མྱིང་རེད། ད་བདག་པོ་ལ་འཇུག་རྒྱུ་རེད། འགའ་དེ་ཚོ་ཟིག་གི་བྱེད་པ་པོ་ལ། བྱེད་པ་པོ་དང་བྱེད་པ་ལ་འདི་ཚང་མ་བྱེད་པ་པོ་དང་བྱེད་པ་གཉིས་ཀ་སྔ་མ་སྔ་མ་བོ་དེ་བྱེད་པ་པོ་རེད། རྗེས་མ་བོ་བྱེད་པ་རེད།